འགྲོ་དེ་ཡོད་གང་ཡང་མེད། ད་འདུག་བྱས་ན་མ་རེད་བསམ་མ། ཁྱིམ་དང་། ད་འདི་ནམ་རྒྱུན་ང་ཚོ་འདུས་པའི་དཀྱིལ་འཁོར་ནང་རྒྱལ་བ་རིགས་ལྔ་དེ་ལེན་དང་། ཞལ་གསུམ་ཕྱག་དྲུག་དགོས་ར། ར། རྒྱལ་བ་རིགས་ལྔ་དེ་ཞལ་གསུམ་ཕྱག་དྲུག་ཡོད་ར། ད་འདི་ནམ་རྒྱུན་རྒྱལ་བ་རིགས་ལྔ་བྱས། དེ་མཆོད་སྦྱིན་གྱི་ཕྱག་རྒྱ་དེ་འདུག་སེ་གནང་དང་། ཡིན་ར། མཆོད་སྦྱིན་གྱི་ཕྱག་རྒྱ་ཟེར། ར། ད་འདི་ནས་པད་འབྱུང་ཕར་ར། པད་འབྱུང་འདུག་སེ། འདི་འདི་དོ། མཆོག་སྦྱིན་ཟེར། མཆོག་སྦྱིན་གྱི་ཡིན་ཟེར། ངས་ཁྱོད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྦྱིན་གྱི་ཡིན་ཟེར་བ་ར། དེ་ལ་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་ར། ད་འདི་སངས་རྒྱས་ཀྱི་འོད་དཔག་མེད་ར། རྒྱལ་བ་འོད་དཔག་མེད། འདི་ག་རེ་ལབ་ན་མཉམ་གཞག་གི་ཕྱག་རྒྱ་ཟེར་ར། མཉམ་གཞག་གི་ཕྱག་རྒྱ་ཡིན་ར། ཨ་ནི་འདི་དོན་གྲུབ་ཅིག་འདུག་དོན་གྲུབ་འདི་ནམ་རྒྱུན་ང་ཚོ་ཁ་ས་དེ་ཚིག་ཅིག་ཡོད་ཁ་ས། ཁ་ཤས་ཀྱིས་འདི་ཟེར། ད་འདི་ངའི་ཚིག་འདི་རིགས་གཉིས་ཡོད། ད་འདི་ལ་ངས་ཅིག་ཞུ་བ་དང་དེ་ནང་། ཚང་མ་ལ་ཞོགས་པ་བདེ་ལེགས། ད་ཁ་སང་ང་ཚོ་ཁྲི་ལང་ནི་ལ་བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབས་པ་ཟེར་དེ་ནི་མ་ཁ་སང་ཞུས་པ། བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབས་པ་བྱས། དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། ད་ང་ཚོ་ཞེས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། ད་དེ་ནས་ཚོགས་ཞིང་སྤྱན་དྲངས་ནས་དེ་ལ་ཚོགས་གསོག་པའི་རིམ་པ་ཟེར་ཡིན་པ། ད་ཚོགས་ཞིང་སྤྱན་དྲངས་པ་དེ་གྲུབ་ཟིན་པ་བྱས། ད་ཚོགས་གསོག་པའི་རིམ་པ་དེ་ལ་ཨ་ནི་བདུན་རྣམ་དག་གི་སྒོ་ནས་ཚོགས་བསགས་ཀྱི་རེད། ད་ཚོགས་བསགས་སྟངས་དེ་ལ་བདུན་རྣམ་དག་གི་སྒོ་ནས་ཚོགས་བསགས་པ་ཟེར། ལོ་ལ་ང་ཚོ་མཆོད་པ་ཕུལ་བ་གྲུབ་ཟིན་པ་བྱས། ད་ཁ་སང་ཏེས་འདི་ཕྱག་འཚལ་བ་འདི་ལ་ལྷ་332་འདི་ནང་ཁ་ཤས་ཆད་ཤག་ད་འདི་ཡང་བསྐྱར་དེ་རིང་བསྐྱར་དེ་ཞུ་གི་ཡིན། བསྐྱར་དེ་རང་བཞག་ཅིག་ད་དུས་སུ་ཞུ་གི་ཡིན། ཁ་ཤས་ཅིག་ཆད་ཤག་ལྷ་332་ང་རང་ག་རེ་ཚ་ག་ཚ་གི་ཆད་ཡིན་ན་དེ་ཆད་མི་དགོས་པ་ཅིག་ཆད་ཤག་ད་མཆོད་པ་ཕུལ་བ་འདི་ཟིན་པ་བྱས། ད་མཆོད་པ་ཕུལ་བ་འདི་ལ་ཁ་ཅིག་གིས་རྩོད་པ་འདི་མང་པོ་བཀོད། རྩོད་པ་འདི་འདྲ་ཞིག་བཀོད་ཡོད་ཟེར་ཅིག་ཁ་ཟེར་མཆོད་པ་ཁ་ཟེར་བ་ནི། ད་མཆོད་པ་ཕུལ་བ་འདི་ཨ་ནི་ཐུགས་མཉེས་པ། ད་ཅིག་ཟག་མེད་ཀྱི་བདེ་བ་ཡེ་ཤེས་ཟག་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་བ། དེ་འདྲའི་ཆེད་དུ་ལ་མཆོད་པ་ཕུལ་གྱི་ཡོད་རེད་ད། ཨ་ནི་ཕུལ་ས་འདི་བདེ་ཆེན་ཞབས་པ་ལ་ཕུལ་གྱི་ཡོད་རེད། རྒྱལ་བ་རྡོ་རྗེ་འཆང་ལ་ཟག་མེད་ཀྱི་ཡེ་ཤེས་དངོས་ལ་རྒྱུད་གྱུར་པ་རེད། ཨ་ནི་ཁོ་མཆོད་པ་ཆགས་མ་རེད་ཟེར་ཡ་ཡོད་ར། མཆོད་པ་ཆགས་མ་རེད་ཟེར་ཡ་འདྲ་བ་ཅིག་ག་ལ་བ་ད། མཆོད་པ་ག་ལ་བ་རེད། བསོད་ནམས་ཀྱི་ཚོགས་བསགས་ཀྱི་མ་རེད་ཟེར་ཡ་འདྲ་བ་ད་ག་ལ། དེ་འདྲའི་འདྲ་བོ་ཅིག་གི་རྩོད་པ་འདྲ་བོ་མང་པོ་ཅིག་བཀོད། ཨ་ནི་དཔེར་ན་རྒྱལ་བ་རྡོ་རྗེ་འཆང་གིས་བཞེས་ཀྱི་མ་རེད། དཔེར་ན་མཆོད་རྟེན་ལ་ང་ཚོ་མཆོད་རྟེན་དང་དེ་འདྲ་ཡོད་ར། མཆོད་རྟེན་དང་དེ་ཚོ་ལ་ཡང་ང་ཚོ་སྐོར་ར་བསགས་པ་དང་མཆོད་པ་ཕུལ་བ་ལ་སོགས་པ་བྱེད་ཀྱི་ཡོད་རེད། ཡོན་ཆབ་ཕུལ་བ་ལ་སོགས་པ་བྱེད་ཀྱི་དང་། ཨ་ནི་མཆོད་རྟེན་གྱིས་བཞེས་ཀྱི་ཡོད་མ་རེད། ཨ་ནི་བསོད་ནམས་བསགས་ཀྱི་མ་རེད་ཟེར་ནས་འདི་འདྲའི་གི་རྩོད་པ་དེ་འདྲ་མང་པོ་ཅིག་བཀོད། ད་འདི་ལ་ཕལ་ཆེར་མཁས་གྲུབ་རིན་པོ་ཆེ་གིས་ལན་སྐྱོན་གྱི་ཙམ་པ། མཁས་གྲུབ་རིན་པོ་ཆེ་ཟེར་ལན་སྐྱོན་གྱི་ཙམ་པ་ལ། ཨ་ནི་ཁྱེད་རང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་བ། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་དེ་ཚོ་སྒོམ་དགོས་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ལ་སྒོམ་དུས་ཙམ་པ་ལ་སེམས་ཅན་ཐམས་ཅད་བདེ་བ་དངོས་གནས་ལྡན་གྱི་ཡོད་མ་རེད་བ། ཡིན་ན་ཡང་ཁྱེད་རང་ལ་ཡང་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད་བ། དེ་གཅིག་པ་རེད་ཟེར་ན་ད་མགོ་མཚུངས་ཀྱི་རིགས་པ་དེ་ཚོ་བཏང་བྱས། ཕ་རོལ་པོ་དེ་ལ་ཡང་བཞེས་ཀྱི་ཡོད་ན་མ་རེད། སོ་སོ་ངོས་ནས་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་ཟེར་ནས་ད་ཁ་ཅིག་གི་རྩོད་པ་དེ་ལ་ལན་རྒྱག་སྟངས་ཀྱང་མགོ་མཚུངས་ཀྱི་རིགས་པ་ལན་རྒྱག་སྟངས་འདྲ་བོ་དེ་མཁས་གྲུབ་རིན་པོ་ཆེ་དེ་འདྲ་རེ་རྒྱག་འདུག་བསམ་བསམ་འདྲ་ཅིག་དེ་འདྲ་འདྲ་ཞིག་འདུག་ད་མཆོད་པ་ཕུལ་བའི་སྐབས་དེ་ལ་རྩོད་པ་འདྲ་མང་པོ་ཅིག་ཡོད། ད་དེ་ག་མཆོད་པ་ཕུལ་སྟངས་ཀྱི་འོ་དེ་འདྲ་རེ་ཞིག་ཡོད་རེད། ད་ཁ་སང་ང་ཚོ་ཕྱག་འཚལ་བ་ཡིན་པ། ད་ཕྱག་འཚལ་བ་དེ་ཟེར་ཡ། གང་ཞིག་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་དང་ཟེར་དུས་པ་དེ་ནི་མ་ཡིན་པ། ཡིན་པ་ཁ་སང་ང་ཚོ་འོ་ད་གང་ཞིག་གཟུགས་དང་ཟེར་དེ་ཨ་ནི་གཟུགས་པོ་རྣམ་པར་དག་པའི་ཨ་ནི་དག་བྱ་ལྷ་ཡི་རྣམ་པར་ཤར་བ་ཟེར་འོ་དེ་ཡིན་པ། ཁ་སང་ང་མཚམས་དེ་ཡིན་པ། འོ་ཡ་ད་ཚོར་བ། ཚོར་བ་དེ་ཚོགས་པོ་རྣམ་པར་དག་པའི་དག་བྱ་ལྷ་ཡི་རྣམ་པར་ཤར་བ་རིན་འབྱུང་ཟེར་ར། འོ་ད་འདུ་ཤེས་ཟེར་དེ་ཨ་ནི་ག་ལ་བ་རེད། འདུ་བྱེད་ཀྱི་ཕུང་པོ་བག་ཆགས་ལྷག་པ་ལྷ་ཡི་རྣམ་པར་ཤར་བ་འདི་ཨ་ནི་འོད་དཔག་མེད་ཟེར་ཆགས་རེད་བ། འོད་དཔག་མེད་ཟེར། ད་འདུ་བྱེད་ཟེར། ད་འདུ་བྱེད་ཟེར་ན་ང་ཚོའི་ནམ་རྒྱུན་སེམས་བྱུང་51ནང་ལོགས་ལ་ཡ། ཨ་ནི་ཚོར་བ་དང་འདུ་ཤེས་ཕར་ཕུད་པའི་སེམས་བྱུང་ལྷག་མ་ཚང་མ་ཨ་ནི་འདུ་བྱེད་ཀྱི་ཕུང་པོ་ཟེར་ཆགས་ཀྱི་རེད་ཟེར་ནས་ཤེས་ཡོད་ར། སེམས་བྱུང་51ནང་ལོགས་ལ་ཚོར་བ་དང་འདུ་ཤེས་གཉིས་འདི་ཚུར་ལོགས་ཤིག་ཡོད་ར། ཚོར་བ་ལོགས་ཤིག་ཡོད་ར། ར་ང་ཚོ་ཀུན་རྟོག་ལྔ་ཡི་ནང་ལོགས་ཚོར་བ་འདི་ཚོར་བ་དང་འདུ་ཤེས་གཉིས་འདི་ལོགས་ཤིག་ར། ལྷག་མ་དེ་གའི་ཚང་མ་ཨ་ནི་འདུ་བྱེད་ཀྱི་ཕུང་པོ་ནང་ཚུར་བསྡུས་ཡོང་གི་རེད་ཟེར་ཤེས་ཡོད་ར། དེ་ལྟར། རྒན་གྱིས་འདི་གསུངས་དང་ནམ་རྒྱུན་ཚོར་བའི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དེ་སེམས་བྱུང་51ནང་ལ་ཡང་ལོགས་སུ་ཤེས་དགོས་ཡ་དེ། ཨ་ནི་གཅིག་དེ་ཨ་ནི་ཁ་སོ། འཁོར་བའི་གི་ད་རྩ་བ་དང་། གཉིས་ཀ་འདུ་བྱེད་དེ་ཨ་ནི་རྩོད་པའི་རྩ་བ་ཟེར་ཆགས་རེད་པས། ཞིག་རེད། ད་འཁོར་བའི་རྩ་བ་ལབ་དགོས་ཡ་དེ་ག་ན་ནི། ཁྱིམ་པ་འཇིག་རྟེན་པ་རྣམས་ཀྱིས་ཨ་ནི་ག་ལ་ཚོར་བ་བདེ་སྡུག་ལ་རྩོད་ཀྱི་ཡོད་རེད། ཚོར་བ་བདེ་སྡུག་ལ་བརྟེན་ནས་རྩོད་ཀྱི་ཡོད་རེད་ཟེར་ན་ཚོར་བ་ཕུང་པོ་ཚོར་བའི་ཕུང་པོ་ལོགས་སུ་བྱས་པ་རེད། འདུ་བྱེད་ཀྱི་ཕུང་པོ་དེ་ཨ་ནི་ག་ལ་བ་ད་ཅིག་རབ་ཏུ་བྱུང་བ་རྣམས་ཀྱིས་ད་རྩོད་པ་རྩོད་ཡ་ལྟ་གྲུབ་ཀྱི་རྩོད་ས་ད་ག་ལ་ང་རྒྱལ་དང་ཕྲག་དོག་ཚང་མ་འདི་ནས་འདྲེན་ཡོང་གི་ཡོད་ཟེར། བྱས་ཙང་ད་འདི་འཁོར་བ་ནང་དེ་འཁོར་བའི་རྩ་བ་དེ་དང་ཨ་ནི་ག་ཟེར་བ་རྩོད་པའི་རྩ་བ་ཡིན་ཅིག་ནམ་རྒྱུན་དེ་གཉིས་ཡིན་ཙང་ལོགས་སུ་བཤད་པ་རེད། སེམས་བྱུང་50ནང་གཞན་པ་ཚང་མ་འདུ་བྱེད་ཀྱི་ཕུང་པོ་ནང་སུ་བཏང་རེད་ཟེར་བ། ད་འདུ་བྱེད་ཀྱི་ཕུང་པོ་འདི་བག་ཆགས་ལྷའི་རྣམ་པར་ཤར་ཡ་དེ་དོན་ཀུན་ཟེར་བྱས། རྣམ་པར་ཤེས་པའི་ཕུང་པོ་བག་ཆགས་ལྷའི་རྣམ་པར་ཤར་བ་དེ་མི་བསྐྱོད་པ་ཟེར་ནས་ཆགས་རེད། ད་འདི་བར་དུ་ལ་རྒྱལ་བ་རིགས་ལྔ་ཟེར་ཏེ། གང་ཞིག་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་དང་། རྣམ་པར་ཤེས་དང་ཟེར་གྱི་འདུག་འོ་དེ་བར་དུ་ལ་རྒྱལ་བ་རིགས་ལྔ་བྱས། ད་སྐྱེ་མཆེད་དྲུག་དེ། ཁ་སང་ང་ཚོ་སྐྱེ་མཆེད་དྲུག་ནང་ལོགས་ལ་གཟུགས་རྡོ་རྗེ་མ་ལ་སོགས་པ་ལྔ་བཞག་ཡིན་པ། གཟུགས་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། རེག་བྱ་རྡོ་རྗེ་མ་ཞེས། ད་འདིའི་སྒང་ལ་ག་རེ་བཞག་ན་ཀུན་བཟང་ཟེར་གྱི་བྱོན་པ། ཀུན་བཟང་ཟེར་འདི་སྐྱེ་མཆེད་དྲུག་ཟེར། ད་ག་ཚོད་རེད། རྒྱལ་བ་རིགས་ལྔ་ལ་ཨ་ནི་དྲུག་རྒྱག་འོང་ཟེར་བ་ལ་11ཆགས་རེད། 11ཆགས་སོང་། ད་32ནང་11བྱས། ད་དབང་པོ་དྲུག་ཟེར་རེད། ད་དབང་པོ་དྲུག་ད་དབང་པོ་དྲུག་ནང་ལོགས་ལ་ཨ་ནི་ག་རེ་སྐྱེ་གི་ཡོད་ན། དབང་པོ་དྲུག་འདི་ཁ་སང་ངས་བརྗོད་ཞུས། ཇག་པ་དང་ས་སྙིང་ཟེར་ཡིན་པ། ཕྱག་རྡོར་དང་ཉ་སྙིང་། ཨ་ནི་འཇིག་རྟེན་དབང་ཕྱུག་དང་ཨ་ནི་སྒྲིབ་སེལ་ཟེར་འདི་བཞི། འདི་དྲུག་འདི་ལ་དབང་པོ་དྲུག་ཟེར་ཡིན། ད་སེམས་དཔའ་དྲུག་འདི་སྐྱེ་ཡོང་ར། སེམས་དཔའ་སྤྱིར་བཏང་ནི་སེམས་དཔའ་བརྒྱད་ཡོད་ར། སེམས་དཔའ་བརྒྱད་ནང་ལ་ཀུན་བཟང་འདི་ཡར་སྐྱེ་ཚར་སོང་། ད་མར་སེམས་དཔའ་དྲུག་ཆགས་སོང་། ད་གཅིག་ལྷག་ཡོད། སེམས་དཔའ་བརྒྱད་ནང་གཅིག་ལྷག་ཡོད་ར། ད་དེ་ནི་མར་ས་ཆུ་མེ་དང་རླུང་དང་ནམ་མཁའ་ཐམས་ཅད་ནི་ཟེར་འདུག་འོ་ད་ས་ཟེར་དེ་སྤྱན་མ་ཟེར་རེད། ད་ཡུམ་ལྔ་དེ་སྐྱེ་འོ་ར། སྤྱན་མ་ཟེར་དེ། ཆུ་དེ་མཱ་མ་ཀཱི་ཟེར་བྱས། མེ་དེ་གོས་དཀར་མོ་བྱས། རླུང་དེ་སྒྲོལ་མ་ཟེར་བྱས། ནམ་མཁའ་ཟེར་དེ་ད་སེམས་དཔའ་བརྒྱད་ནང་ལོགས་ལ་གཅིག་ལྷག་རེད་ར། འོ་དེ་འཇམ་དཔལ་ཟེར་རེད། ད་འཇམ་དཔལ་ཡོད་ང་ཚོ། འོ་འཇམ་དཔལ་ཟེར་ཆགས་རེད། ད་འཇམ་དཔལ་དེ་བསྐྱེད་རིམ་ཁ་ཤས་ནང་ལོགས་ལ་རྣམ་པར་ཤེས་པའི་བག་ཆགས་ལྷ་ཡི་ཕུང་ལྷ་ཡི་རྣམ་པར་ཤར་བ་ནང་ལ་ད་བཞག་མཁན་དེ་འདྲས་འདུག་ད། མི་བསྐྱོད་པ་ཡོད། མི་བསྐྱོད་པ་ང་ཚོ་རྣམ་ཤེས་ཀྱི་ཕུང་པོ་བག་ཆགས་ལྷ་ཡི་རྣམ་པར་ཤར་བ་ཟེར་ལ་ཤེས་ཀྱི་ཡོད་ར། འོ་དེ་ནང་བཞིན་འཇམ་དཔལ་ཡང་རྣམ་ཤེས་ཀྱི་ཕུང་པོ་བག་ཆགས་ལྷ་ཡི་རྣམ་པར་ཤར་བ་ལ་ནི་བསྐྱེད་རིམ་ཁ་ཤས་ནང་ལ་དེ་འདྲ་འཇོག་མཁན་དེ་འདྲ་འདུག་ད་མཁྱེན་སོང་། འོ་དེ་ཅིག་ཡོད་ཟེར་ད། འོ་ད་བྱང་ཆུབ་སེམས་དང་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ་ཟེར། ད་ད་གིན་ང་ཚོ་11སྒང་ལ་དབང་པོ་དྲུག་བརྒྱབ་ན་ག་ཚོད་རེད་སོང་། 11སྒང་17ཆགས་སོང་། 17སྒང་ལ་ད་ལྔ་ལྔ་རྒྱག་འོ་ར། ལྔ་རྒྱག་སོང་ན་ག་ཚོད་ཆགས་རེད། ལ་22ཆགས་ར། འོ་ད་22སྒང་ལ་ཁྲོ་བོ་10རྒྱག་ན་32ཆགས་ར། ད་ཁྲོ་བོ་10དེ་མར་ཤེས་ཡོང་ད། གཏི་མུག་ཉེས་པ་འདོད་ཆགས་རྡོ་རྗེ་མཆོད་བྱེད་གང་ཟེར། ད་གཏི་མུག་ཉེས་པ་འདོད་ཆགས་རྡོ་རྗེ་མཆོད་བྱེད་གང་ཟེར་ཏེ། དེ་ནི་མར་ད་དང་པོ་ག་རེ་སྐྱེ་ཡོད་ལབ་ན་མཚམས་བཞི་གི་མ་ཕྱོགས་བཞི་གི་ཁྲོ་བོ་དེ་སྐྱེ་ཡོད། ད་ཕྱོགས་བཞི་གི་ཁྲོ་བོ་དེ། གཏི་མུག་ཉེས་པ་འདོད་ཆགས་རྡོ་རྗེ། གཏི་མུག་དེ་གཤིན་རྗེ་གཤེད་ཡིན་པ། གཤིན་རྗེ་གཤེད་བྱས། ཉེས་པ་ལབ་ཡ་དེ་ཨ་ནི་ཤེས་རབ་མཐར་བྱེད་ཟེར། ད་གཙོ་བོ་ང་རྒྱལ་གྱི་བག་ཆགས་ལྷ་ཡི་རྣམ་པར་ཤར་བའི་ཁྲོ་བོ་དེ་རེད། འདོད་ཆགས་ཟེར་དེ་རྟ་མགྲིན་ཟེར་བཞག་ཡིན་པ། རྟ་མགྲིན། འོ་འདོད་ཆགས་དག་པའི་བག་ཆགས་ལྷ་ཡི་རྣམ་པར་ཤར་བའི་ཁྲོ་བོ་དེ་རྟ་མགྲིན་བྱས། རྡོ་རྗེ་ཟེར་དེ་ཨ་ནི་ཕ་གི་ག་ལ་རེད། བདུད་རྩི་འཁྱིལ་བ་ཡང་ན་བགེགས་མཐར་བྱེད་ཟེར། ད་དེ་ཕྱོགས་བཞི་གི་ཁྲོ་བོ་བྱས། ཕྱོགས་བཞི་གི་ཁྲོ་བོ། འོ་ད་འཁྲུལ་འདུག་དགེ་བཤེས་རྣམ་པ་ཚོ་མཁྱེན་གྱི་འདུག་འོ་ཡ། ད་དེ་ཕྱོགས་བཞི་གི་ཁྲོ་བོ་བྱས། ད་དེ་ནི་མར་ཁྲོ་བོ་སོ་སོ་གི་ད་ཁྱད་ཆོས་རེ་བཤད། རིག་པའི་སྦྱོར་བ་རྟག་ཏུ་ལེགས། རྣམ་མང་སྣ་ཚོགས་དགའ་བས་ཉོན་མོངས་མེད། བྱང་ཆུབ་སེམས་དཔའ་བརྒྱ་བྱིན་དེ་ལ་ཕྱག་འཚལ་ལོ། ད་དེ་ནི་བདུད་དང་དགའ་དང་ཟེར་རེད། ད་བདུད་དང་དགའ་དང་ཟེར། ད་བདུད་ཟེར་དེ་ཁ་སང་ང་ཚོ་ག་རེ་བཞག་ཡོད་ལབ་ན། འདོད་རྒྱལ་ཟེར་བཞག་ཡིན་པ། འདོད་རྒྱལ་བྱས། དགའ་དང་ཟེར་དེ་གཡུལ་ངོ་ཅན་ཟེར། རྣམ་པ་དེ་བཞིན་དེ་ལ་གཉིས་བྱས་པ། ཁ་ཤས་རྣམ་པ་བྱས་དེ་བཞིན་མི་འགྱུར་ཕར་སྦྱར་དགོས། མང་ཆེ་དེ་ད་རྣམ་པ་དེ་བཞིན་ཚུར་སྦྱར་དགོས། མི་འགྱུར་ལབ་ན་ཕར་སྦྱར་བ་ཟེར་བ་བྱས། འོ་ད་རྣམ་པ་དེ་བཞིན་ཟེར་དེ། སྟོབས་པོ་ཆེ་ཟེར་བྱས་སྟོབས་པོ་ཆེ་བྱས། མི་འགྱུར་ཟེར་དེ་མི་གཡོ་ཟེར་ཁྲོ་བོ་མི་གཡོ་བ་བྱས། ད་རྒྱུ་ཟེར་དེ་ག་རེ་ལབ་པ་ལབ་ན་རྒྱུ་དེ་འོག་ལ་བཞག་གི་རེད། ད་ནམ་རྒྱུན་ང་ཚོ་ས་བོན་དང་དེ་ཚོ་རྒྱུ་རིགས་དེ་ཁོ་ས་འོག་ལ་མར་བཏབ་ཡོད་ར། འབྲས་བུ་དེ་ཡང་ས་ཡི་ཕྱི་ལོགས་ལ་ནམ་ད་ནམ་མཁའ་སོགས་ལ་ཡར་སྐྱེས་བསྡད་ཀྱི་རེད་བ། འོ་དེ་ཚོ་འབྲས་བུ་དེ་སྟེང་གི་ལྷ་དེ་ལ་འབྲས་བུ་མིང་བཏགས་བྱས་རྒྱུ་དེ་འོག་ལ་བཞག་འོག་གནོད་མཛེས་རྒྱལ་པོ་དེ་རེད། ད་རྒྱུ་ཟེར་དེ་འོག་གནོད་མཛེས་རྒྱལ་པོ་བྱས། འབྲས་བུ་ཟེར་དེ་སྟེང་གི་ལྷ་ལ་གོ་རེད། ད་སྟེང་གི་གཙུག་ཏོར་འཁོར་ལོས་སྒྱུར་བ་ར། སྟེང་གི་གཙུག་ཏོར་འཁོར་ལོས་སྒྱུར་བ་འོག་གནོད་མཛེས་རྒྱལ་པོ་ཟེར། ད་འདིར་ད་འོག་གནོད་མཛེས་རྒྱལ་པོ་ཟེར། འོ་ཡ། རྒྱུ་དང་འབྲས་བུའི་རང་བཞིན་རྗེས་སུ། རྨོངས་དང་ཞེ་སྡང་འདོད་ཆགས་བྲལ་བ་རྡོ་རྗེ་སྟེ། བྱང་ཆུབ་སེམས་འདྲ་རྒྱ་ཆེན་དེ་ལ་ཕྱག་འཚལ་ལོ་ཟེར་འདི་པ་དེ་ལ་ད་ལྷ་32ཀྱིས་ཨ་ནི་ཕྱག་འཚལ་བ་ཆ་ཚང་འགྲོ་རེད། ད་ང་ཚོ་ཕྱག་འཚལ་བའི་སྐབས་དེ་ལ་ང་ཚོ་ཕྱག་རྒྱ་བྱེད་སྟངས་འདི་ཁ་སང་ཞུས་པ། ད་རྡོ་རྗེ་ཆོས་སྐུ་གནས་ས་དེ་རང་མི་བསྐྱོད་རྡོ་རྗེ་ཟེར་ཏེ། བླ་མ་ཚོགས་ཞིང་དུ་སྤྱན་འདྲེན་གྱི་རོ། འོ་དེ་དུས་ཙམ་པ་རྡོ་རྗེ་ཆོས་སྐུ་དེ་ཚུར་ནས། དེ་ནི་མ་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ག་ཙི་མཆོད་པ་ཕུལ་ཡ་དེ་ག་དེ་ཕྱག་རྒྱ་བྱེད་ཀྱི་རོ། ད་ཕྱག་རྒྱ་བྱེད་ནི་གང་ཞིག་གཟུགས་དང་ཚོར་བ་འདུ་ཤེས་ལབ་དུས་ཁ་སང་ང་ཚོ་ལབ་ཚར་རོ། ད་དེ་ནི་བདུད་དང་དགའ་དང་ཟེར་དུས་དེ་བྱས། བདུད་དང་དགའ་དང་རྣམ་པ་དེ་བཞིན་མི་འགྱུར་དང་། ཨ་ནི་རྒྱུ་དང་འབྲས་བུ་རང་བཞིན་སེམས། རྨོངས་དང་ཞེ་སྡང་འདོད་ཆགས་བྲལ་བ་རྡོ་རྗེ་སྟེ། བྱང་ཆུབ་སེམས་འདྲ་རྒྱ་ཆེན་དེ་ལ་ཕྱག་འཚལ་ལོ་ཟེར། ད་དེ་བཞིན་དེ་ནས་གང་ཞིག་ཐོགས་མེད་སྲིད་པའི་ཆུ་ཀླུང་དུ་ལབ་རོ། དེ་དུས་རྡོ་རྗེ་དྲིལ་བུ་དེ་མར་བཞག་བཞག་གི་ད། ད་ལས་ཡོད་མ་ད་དེ་མར་བཞག་ཡིན་མཁྱེན་སོང་། ད་ཆོ་ག་ཕྱག་ལེན་གྱི་ཡང་ཁོ་ཅིག་ཁ་ལོ། ཕྱག་ལེན་གྱི་འགྲོ་སྟངས་དེ་འདུག་སེ་མར་བཞག་ཡིན་མཁྱེན་སོང་། འོ་ཡ། ད་གང་ཞིག་ཐོགས་མེད་སྲིད་པའི་ཆུ་ཀླུང་དུ་ཟེར། ད་འདི་ནི་མ་ག་ཅི་བ་ལ་བཤགས་པའི་ཡན་ལག་རེད་ད། བཤགས་པའི་ཡན་ལག་ད། གང་ཞིག་ཐོགས་མེད་སྲིད་པའི་ཆུ་ཀླུང་དུ། མ་ལུས་ཀུན་ཏུ་གེ་སར་རྙོག་པ་རྣམས། ཐུགས་རྗེ་ཆེ་བའི་སྤྱན་སྔར་རྒོད་སེམས་ཀྱིས། ཆོ་ག་བཞིན་དུ་ཐམས་ཅད་བཤགས་པར་བགྱི་ཟེར་དོ། འོ་དེའི་ཤོ་ལོ་ཀ་གཅིག་དེ་ག་ལབ་ན་བཤགས་པའི་ཡན་ལག་ཆགས་རེད། ད་གང་ཞིག་ཐོགས་མེད་ཟེར་དོ། ད་ཚིག་འགྲེལ་འདྲ་བོ་རྒྱབ་ན་ད། གང་ཞིག་ཐོགས་མེད་ཟེར་དེ་དུས་བསྟན་གྱི་ཡོད་ད་དུས། དུས་འཁོར་བ་ཐོག་མ་མེད་པ་ནས་ཟེར་བསྟན་གྱི་ཡོད་ད། གང་ཞིག་ཐོགས་མེད་ཟེར་གྱི་ར་དུས་དེ་བསྟན་གྱི་ཡོད་ད། བཤགས་པ་བྱེད་ཀྱི་ད་སྡིག་པ་བསགས་ཡོད་ཟེར་ར། སྡིག་པ་འདི་དུས་ག་ཚོད་ནས་བསགས་ཡོད་ལབ་ན། ད་འོ་ན་ཅི་ད་ཉེས་པ་ག་ནས་བསགས་ཡོད་ན། ཉེས་པ་འདི་གི་དེ་དྲན་དགོས་ར། ད་མ་དྲན་ན་དུས་འཁོར་བ་ཐོག་མ་མེད་པ་ནས་ཉེས་པ་ག་ཚོད་བསགས་ཡོད་ཚང་མ་ཟེར་ཡོད་ང་བཤགས་པ་གཅིག་ར་ད། རོ་ཡང་ད་ང་ཚོ་ཉེས་པ་ཚང་མ་དྲན་གྱི་མ་རོ། དྲན་གྱི་མ་རོ། ཁ་སང་བདུན་ཕྲག་ག་རེ་བྱས་ཡོད་མེད་དེ་དྲན་པ་མེད་མཁན་དེ་ཡོད་ར། ད་དྲན་གྱི་མ་རོ་ང་ཚོ། ད་མང་ཆེ་བས་དྲན་གྱི་མ་རོ་ད་དེ། ད་ཡང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་ན་མི་ཤེས་ད། ང་དེ་དྲན་གྱི་མ་རོ། ད་དེ་རེད་ད། དུས་ཁ་སང་གང་ཞིག་ཐོགས་མེད་ཟེར་དུས་དུས་དེ་བསྟན་པ་བྱས། ད་དུས་འཁོར་བ་ཐོག་མ་མེད་པ་ནས་བསགས་པ་ཡིན་ཟེར་བ་ར། ཨ་ནི་སྲིད་པའི་ཆུ་ཀླུང་དུ་ཟེར་ཏེ་གནས་བསྟན་གྱི་ཡོད་ད། སྡིག་པ་བསགས་ས་ཡི་གནས་དེ་ག་སྲིད་པའི་ཆུ་ཀླུང་འཁོར་བའི་རྒྱ་མཚོ་བསྟན་གྱི་ར། མ་ལུས་ཀུན་རྟོག་ཟེར་ཏེ་ཀུན་སློང་དེ་བསྟན་གྱི་ཡོད་ད། སྡིག་པ་བསགས་སྟངས་ཀྱི་ཀུན་སློང་མ་ལུས་ཀུན་རྟོག་ཟེར་ད་བདག་འཛིན་མ་རིག་པའི་ཀུན་རྟོག་ཟེར་མིན། གེ་སར་གེ་སར་རྙོག་པ་རྣམས། ད་རྙོག་པ་དེ་སྡིག་པ་ཁོ་རང་བཞག་ཡ་ཅིག་རྙོག་པ་ཟེར་ཏེ་ཆུ་གཙང་མ་དེ་རྙོག་པ་ཟེར་གྱི་ར། གཙང་མ་དེ་ད་བཙོག་པོ་ཆགས་པ་དེ་ལ་རྙོག་པ་ཟེར་གྱི་ར། རྙོག་པ་ཟེར་ད་རྙོག་པ་དེ་སྡིག་པ་བཞག་ད་སྡིག་པ་དེ་ལ་ང་ཚོ་རང་བཞིན་གྱི་ཁ་ན་མ་ཐོ་བའི་ཉེས་པ་དང་བཅས་པའི་ཁ་ན་མ་ཐོ་བའི་ཉེས་པ་གཉིས་ཡོད་ར། ད་དེ་ཁོ་གཉིས་ཁྱད་པར་དེ་ངོ་བོ་དང་ཨ་ནི་རྒྱུ་དང་ཨ་ནི་ག་ཟེར་འབྲས་བུའི་སྒོ་ནས་དབྱེ་བ་ཕྱེ་གི་རེད་ཟེར་ནམ་རྒྱུན་ང་ཚོ་བཤད་ཀྱི་ཡོད་ར། ངོ་བོའི་སྒོ་ནས་དབྱེ་བ་ད་ངོ་བོ་ལུང་མ་བསྟན་བྱས། ཨ་ནི་ག་རེ། རྒྱུ་ལུང་མ་བསྟན་བྱས། འབྲས་བུ་རྣམ་སྨིན་ཨ་ནི་ག་ལ་བ་རེད། རྣམ་སྨིན་མེད་པ་ཟེར་མ་རེད། རྣམ་སྨིན་ཡིན། རྣམ་སྨིན། རྣམ་སྨིན། རྣམ་སྨིན་ད་རྣམ་སྨིན་ཡོད་པ་དེ་ང་ཚོ་ནམ་རྒྱུན་འདི་བཞག་པ་ར། བཅས་པའི་ཁ་ན་མ་ཐོ་བའི་ཉེས་པ་ཚུར་སླེབས་པ་ར། འོ་ད་དེ་ཚོ་རེད། ད་ཁོ་གཉིས་ཁྱད་པར་དེ་འདུག་སླེབས་པ་རེད་ཟེར་ར། འོ་ད་རང་